དང་པོ་ཐོག་མར་འདི་ལ་ངེད་ཀྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཚན་པའི་གི་འགན་འཛིན་དང་ལས་བྱེད་ཡོངས་ཀྱི་ཚབ་ཞུས་བྱས་ངེད་ཀྱི་དེ་རིང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལན་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཚེ་རིང་ནོར་བུ་ལབ་ཀྱི་ཡོད། ང་རང་ད་ལྟ་བོད་ཀྱི་འགྲེམས་སྟོན་ཚན་པ་ནང་ལ་དེ་འདྲ་བཞིན་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ཨ་ནི་ལོ་ལྟར་རེ་བཞིན་ཨ་ནི་སྤྱི་ཟླ་5་པའི་ཚེས་18་ཉིན་རྒྱལ་སྤྱིའི་འགྲེམས་སྟོན་གྱི་ཉིན་མོ་དང་སྟབས་བསྟུན་བྱས་ང་ཚོའི་གི་བོད་ཀྱི་འགྲེམས་སྟོན་ཚན་པ་ནས་འདི་འདྲ་བཞིན་ལས་རིམ་ཅིག་ཨ་ནི་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་འདི་ལོའི་ལོ་གི་ང་ཚོའི་གི་ལས་རིམ་འདི་འདི་འདྲ་བྱས་ནས་དྲ་རྒྱ་བརྒྱུད་བྱས་ནས་མར་སྤེལ་བསྡད་ཀྱི་ཡོད། ཨ་ནི་ལས་རིམ་གཙོ་བོ་འདྲ་བོ་འདི་ང་ཚོ་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ང་ཚོའི་གི་འགྲེམས་སྟོན་ཆེ་ཆུང་ཁ་ཤས་ཤིག་འདུག་འདི་ནས་ང་ཚོའི་གི་འགྲེམས་སྟོན་བདུན་ཅིག་ཚུར་འདེམས་སྒྲུག་བྱས་བྱས་ནས་འདི་ཚོ་མར་ཉིན་རེ་བཞིན་མར་ཉི་མ་བདུན་ཅིག་མར་ཨ་ནི་ངོ་སྤྲོད་བྱས་ནས་འགྲོ་བསྡད་ཀྱི་ཡོད། ད་འདི་གཙོ་བོ་དམིགས་ཡུལ་འདྲ་བོ་དེ་ཅིག་འདི་འདྲས་ཀྱི་འགྲེམས་སྟོན་ཅིག་ཡོད་རེད་ལབ་ནས་གོ་རྟོགས་སྤེལ་ཡ་དང་ཨ་ནི་འདི་འདྲས་ཅིག་ཡིན། ཨ་ནི་དེ་རིང་ཉི་མ་འདི་ལྔ་པ་འདྲ་བོ་ཆགས་བསྡད་འདུག་ཉི་མ་ལྔ་པའི་གི་ད་ཅིག་འགྲེམས་སྟོན་ངོ་སྤྲོད་གནང་ཡ་དེ་ཅིག་ང་ཚོ་དེ་བཞུགས་སྒར་རྡ་རམ་ས་ལ་གི་ཁུལ་ལ་ཡོད་པའི་ཨ་ནི་བོད་གཞུང་ཟློས་གར་ཚོགས་པ་ལ་ད་ལྟ་འགྲེམས་སྟོན་ཆུང་ཆུང་ཡོད་རེད། ཨ་ནི་འདི་མར་ངོ་སྤྲོད་མདོར་བསྡུས་ཅིག་གནང་ཡ་རེད། ཨ་ནི་གཤམ་ལ་ང་ཚོ་གི་ད་ལྟ་བོད་གཞུང་ཟློས་གར་ཚོགས་པའི་འགྲེམས་སྟོན་དོ་དམ་པ་ངག་དབང་འཕྲིན་ལས་ལགས་ཀྱིས་འགྲེམས་སྟོན་སྐོར་ལ་དེ་བིག་ཅིག་ངོ་སྤྲོད་གནང་གི་རེད། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་འདིའི་ཐོག་ལ་ཅིག་གསན་གཟིགས་ཡག་པོ་གནང་བའི་རེ་བ་དང་། གསན་གཟིགས་གནང་ཚར་བའི་རྗེས་ལ་ཨ་ནི་ཤེས་བྱ་གསར་བ་ཅིག་རག་པ་དང་ཨ་ནི་གོ་རྟོགས་གསར་བ་ཅིག་དང་ལེགས་སྐྱེས་གསར་བ་ཅིག་རག་པའི་ངས་སྨོན་ལམ་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དེ་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་གྱི་གོ་སྒྲིག་འོག་ལ་ཡ་ཨ་ནི་སྐབས་43་པའི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ལ་ཨ་ནི་གུས་པ་ངག་དབང་འཕྲིན་ལས་ནས་བོད་ཀྱི་ཟློས་གར་ཚོགས་པའི་སྐུ་ཚབ་ཞུས་བྱས་ལྷན་རྒྱས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མར་བོད་ཀྱི་ཟློས་གར་ཚོགས་པ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། བོད་ཀྱི་ཟློས་གར་ཚོགས་པ་དེ་སྤྱི་ལོ་1959་ལོའི་ཨ་ནི་ཟླ་བ་8་པའི་ཚེས་11་ཉིན་ཀ་ཨ་ནི་རྒྱ་གར་གྱི་ས་གནས་ཀ་ལོན་སྦུག་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཐད་ཀར་བཀའ་བཀོད་གནང་རྗེས་ཨ་ནི་འདུག་སེ་བཙུགས་གནང་བ་ཅིག་རེད། རིམ་པས་ད་བཞུགས་སྒར་ཕོ་བྲང་དེ་རྡ་རམ་ས་ལ་ཚུར་སྤོས་པའི་རྗེས་ལ་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་ཡང་ཨ་ནི་དེ་བཞུགས་སྒར་ཕོ་བྲང་གི་འགྲམ་ལ་ཚུར་སྤོས་གནང་བ་རེད། ད་བཞུགས་སྒར་རྡ་རམ་ས་ལ་ཚུར་སྤོས་པའི་རྗེས་ལ་ཡང་ཨ་ནི་བཀའ་ཤག་དང་ད་ཆོས་རིག་ལས་ཁུངས་ཨ་ནི་ཤེས་རིག་ལས་ཁུངས་དེ་གའི་ཐད་ཀའི་ལམ་སྟོན་འོག་ལ་ཡང་ཨ་ནི་འདུག་སེ་ཡར་རྒྱས་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ངས་བོད་ཀྱི་ཟློས་གར་ཚོགས་པའི་རིག་གཞུང་འགྲེམས་སྟོན་ཁང་དེ་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན་ན། ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་རིག་གཞུང་འགྲེམས་སྟོན་ཁང་དེ་སྤྱི་ལོ་1995་ལོ་ལ་ཡ་སོར་ཨེ་ཨེན་རཱཇ་པུར་གྱི་ཤུགས་ཆེའི་རྒྱབ་སྐྱོར་འོག་ལ་ཡ་ཨ་ནི་འགྲེམས་སྟོན་ཁང་ཆུང་ཆུང་ཞིག་བཙུགས་པ་རེད། དེའི་རྗེས་ལ་ཡ་ཨ་ནི་སྤྱི་ལོ་2009་ལོ་ལ་ཡ་བོད་ཀྱི་ཟློས་གར་ཚོགས་པའི་དབུ་འཛིན་སྐུ་ངོ་དབང་ཕྱུག་བ་སུ་སྐབས་ལ་ཨ་ནི་རྒྱལ་ཁོངས་སྦེལ་ཇམ་ནས་ཡིན་པའི་ད་ལྟ་སུ་ཀོ་ལགས་ཀྱིས་ད་ཤུགས་ཆེའི་རྒྱབ་སྐྱོར་གནང་རྗེས་ཨ་ནི་སྦེལ་ཇམ་གཞུང་གིས་ད་འགྲོ་གྲོན་གསོལ་རས་གནང་རྗེས་ཨ་ནི་འདུག་སེ་ད་ལྟའི་རིག་གཞུང་འགྲེམས་སྟོན་ཁང་འདི་འདུག་སེ་ཅིག་རྒྱ་ཆེན་པོ་ཅིག་བཟོ་ཡ་བྱུང་བ་རེད། ད་ད་ལྟ་ངས་ང་ཚོས་འདི་འགྲེམས་སྟོན་ཁང་ནང་ལོགས་ལ་ཡོད་པའི་ད་སྒྲིག་གཤོམ་བྱེད་མགྱོགས་ཀྱི་ད་ཆས་གོས་ལ་སོགས་པ་འདི་གས་འདི་ངོ་སྤྲོད་མདོར་བསྡུས་ཞུས་པ་ཡིན་ན། ཐོག་མར་ད་ལྟ་དེ་དབུས་གཙང་གི་ཆས་གོས་ད་ལྟ་ད་བུ་མོའི་ན་བཟའ་མཆོད་སྟངས་དང་ད་དེ་ཅིག་དབུ་ནས་ཞབས་བར་གྱི་ན་བཟའ་ག་འདྲ་མཆོད་ཀྱི་མེད་དང་དེ་འདྲ་གི་མཚོན་དོན་ཅིག་དང་ཨ་ནི་དེ་བུའི་ད་ཆས་གོས་ག་འདྲས་མཆོད་ཀྱི་མེད། ཞབས་ཆ་དང་དབུ་ཞྭ་ལ་སོགས་པ་ད་ག་འདྲས་མཆོད་ཀྱི་མེད་དེ་འདྲ་གི་མཚོན་དོན་ཙམ་ཞིག་འདུག་སེ་བྲིས་ཡོད་རེད། དེའི་རྗེས་ལ་ཡང་ད་དེ་ང་ཚོ་བོད་མདོ་སྟོད་ཁུལ་གྱི་ད་ལྟ་ད་སྐྱེས་པའི་ན་བཟའ་མཆོད་སྟངས་དང་ད་ཅིག་ལུས་ལ་ཡང་གཟབ་མཆོར་སྤྲས་སྟངས། དེ་འདྲའི་ཞབས་ཆ་དང་ནི་དབུ་ལ་ག་འདྲས་ད་དབུ་སྐྲ་ག་འདྲས་བཞག་གི་ཡོད་མེད། ཨ་ནི་རྒྱན་ཆ་དེ་ཚོ་ག་འདྲས་བཏགས་གི་ཡོད་མེད། དེ་འདྲས་གཅིག་བྱས། ད་བུད་མེད་ཀྱི་དེ་ན་བཟའ་ག་འདྲས་མཆོད་གི་ཡོད་མེད་དང་ཨ་ནི་ཞབས་ཆ་དང་ད་རྒྱན་ཆ་དེ་འདྲས་དབུ་སྐྲ་ག་འདྲས་བཞག་གི་ཡོད་མེད། དེ་འདྲས་ཀྱི་མཚོན་དོན་ཙམ་ཞིག་ད་འདུག་སེ་སྒྲིག་གཤོམ་བྱས་ཡོད་རེད། ད་ད་ལྟ་ངས་གོང་དུ་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་སྐྱེས་པ་དང་བུད་མེད་ཀྱི་ན་བཟའ་འགྲེལ་བཤད་ཞུ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་དེ་མདོ་སྟོད་ཀྱི་ན་བཟའ་མཆོད་སྟངས་དང་དེ་འགྲེལ་བཤད་ཞུ་ཡིན་པ། ད་ད་ལྟ་སྐབས་སུ་བབས་པ་འདི་ཨ་ནི་མདོ་སྨད་ཀྱི་ན་བཟའ་མཆོད་སྟངས། མདོ་སྨད་ཀྱི་སྐྱེས་པ་དང་བུད་མེད་ཀྱི་ད་ན་བཟའ་ག་འདྲ་མཆོད་ཀྱི་མེད། དེ་འདྲའི་གི་མཚོན་དོན་ཙམ་ཅིག་ད་དབུ་ཞྭ། མདོ་སྨད་ཀྱི་དབུ་ཞྭ་མཆོད་སྟངས་ཅིག་ཨ་ནི་རྒྱན་ཆ་ག་འདྲས་བཏགས་ཀྱི་མེད། སྐྱེས་པའི་རྒྱན་ཆ་དང་བུད་མེད་ཀྱི་རྒྱན་ཆ། ཨ་ནི་ཕྱུ་པ་དེ་ཚོ་ག་འདྲས་མཆོད་ཀྱི་མེད། ད་ཞབས་ཆ། འོ་དེ་འདྲ་གི་ད་མཚོན་དོན་ཙམ་ཅིག་རེད་འགྲིག་གི་རེད། ད་ང་རང་ཚོ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ད་ཞིང་ལས་ཀྱི་ཡོ་བྱད་ལ་ཆ་བཞག་པ་ཡིན་ན། ད་ལྟ་ད་སོ་ནམ་ཞིང་ལས་ཟེར་བ་ག་ཚོད་ད་ཞིང་ལས་ཀྱི་ཡོ་བྱད། འདི་ད་འདུག་མཚོན་དོན་ཙམ་དེ་འདྲ་འགྲིག་གི་རེད། འདི་སྦར་མོ་ཟེར་རེད། འདི་ལ་ཡ་རྒྱ་དབྱུག་ཟེར། ད་འདི་དབྱུག་གུ་བཏང་དུས་ཙམ་བེད་སྤྱོད་བཏང་ཡ། ད་འདི་ལ་ཡ་འདི་ས་བརྐོ་ཡག་གི་ཡོ་བྱད་བྱས། ཨ་ནི་བཙས་མ་བརྔ་དུས་ཟོ་ར། འོ་དེ་བྱས་བྱས། ཨ་ནི་འདིའི་བར་གསེང་ལ་ཡ་ཨ་ནི་རོལ་ཆ་དེ་འདྲ་བེད་སྤྱོད་བཏང་ཡག་གི་ད་འདི་སྒྲ་སྙན་བྱས། ཨ་ནི་ན་བཟའ་མཆོད་སྟངས་དེ་འདྲ་དེ་འདྲ་བྱས། འོ་དེ་ད་མཚོན་དོན་ཙམ་ཞིག་བྲིས་ཡོད་རེད། ད་དེ་རྗེས་ལ་ཡ་ད་ང་ཚོའི་བོད་བྱང་ཐང་གི་ཁུལ་གྱི་ད་སྟོད་མངའ་རིས་ཁུལ་དང་ད་དོ་འབྲོག་པའི་འབྲོག་ལས་ཀྱི་ད་ཡོ་བྱད་ཟེར་བ་དང་འབྲོག་པའི་ཆས་གོས་ག་འདྲས་མཆོད་དགོས་མིན་དང་། ཨ་ནི་རྒྱན་ཆ་ག་འདྲས་བཏགས་དགོས་མིན། དབུ་ཞྭ་ག་འདྲས་མཆོད་དགོས་མིན་དང་། ཨ་ནི་ད་ལྟ་འདི་འབྲོག་ལས་ཀྱི་ཡོ་བྱད་ད་མཚོན་དོན་ཙམ་དེ་འདྲས་བྲིས་ཡོད་རེད། དེ་མིན་ལ་ཡ་ད་ཞོ་དཀྲོག་ས། སྤྱིར་བཏང་མར་བཏོན་དུས་ཙང་ད་ཡོ་བྱད་དེ་མདོང་མོ་ཟེར་འདི་ལ་ཡ། ཨ་ནི་འདི་ལ་ཡ་ཟོ་ལ། འོ་མ་བཞོ་ས། ཨ་ནི་འདི་ཇ་གསོལ་ཇ་བཟོ་ས། ད་བོད་ཇ་བཟོ་དུས་ཙང་ད་ཇ་དོང་ཟེར་བ། ད་གཤམ་ལ་ཡ་ད་ང་རང་ཚོའི་བོད་ཀྱི་ཐུན་མོང་མ་ཡིན་པའི་ད་རིག་གཞུང་ལྷ་མོའི་སྐོར་ལ་ཡ་ཨ་ནི་འདི་ཞུས་ན་ལྷ་མོའི་འཁྲབ་ཆས། ད་ལྷ་མོ་ཟེར་དེ་སྤྱིར་བཏང་སྤྱི་ལོའི་དུས་རབས་15་པའི་སྐབས་ལ་ཡ་ད་གྲུབ་ཆེན་ཐང་སྟོང་རྒྱལ་པོས་སྲོལ་བཏོད། དེའི་རྗེས་ལ་ཡ་ད་གྲུབ་ཆེན་ཐང་སྟོང་རྒྱལ་པོས་དེ་ལྷ་མོ་འཁྲབ་ཡག་དེ་དབུ་འཛུགས་གནང་ནས་འདུག་ད་ང་རང་ཚོའི་ཐོག་མར་ས་སྦྱང་ས་འདུལ་སྐབས་ལ་ཡ་ཨ་ནི་རྔོན་པའི་ཆས་གོས། ད་རྔོན་པའི་ཞལ་འབག་དང་ཨ་ནི་འདུག་རྔོན་པའི་ན་བཟའ་དེ་འདྲ་དེ་འདྲ་ཞིག་བྱས། ད་ས་སྦྱང་ས་འདུལ་སྐབས་ལ་ཡ་དེ་འདྲ་ཞིག་དེ་གནང་གི་རེད། ཨ་ནི་འདི་ནས་ཞོ་གཡས་ངོས་དེ་ད་འདི་རིགས་ལྔ། རིགས་ལྔའི་ཆས་གོས་འོ་འདུག་སེ་བྱས་ད་འདུག་སེ་སྒྲིག་གཤོམ་ཞུས་ཡོད་རེད། ཨ་ནི་དེའི་རྗེས་ལ་ཡ། ད་འདི་ནས་ད་ལྟ་འདི་ལྷ་མོའི་འཁྲབ་གཞུང་ནང་ལོགས་ཀྱི་ད་གཟུགས་ཉི་མའི་ནང་ལོགས་ཀྱི་མི་སྣ་གཙོ་བོའི་ཆས་གོས། ད་གཟུགས་ཉི་མའི་ནང་ལོགས་ཀྱི་ད་མི་སྣ་གཙོ་བོའི་ཆས་གོས་དེ། གཟུགས་ཀྱི་ཉི་མའི་ཆས་གོས་དབུ་རྒྱན་དང་ད་རྒྱན་ཆ་དེ་ག་འདུག་སེ་བྱས། དེ་ནས་རྒྱལ་སྲས་ཟླ་བའི་སེང་གེ། ད་ན་བཟའ་མཆོད་སྟངས་དང་ཨ་ནི་ཕྱག་གི་མདའ་དར་ཨ་ནི་འདུག་སེ་བྱས་འདུག་སེ་སྒྲིག་གཤོམ་ཞུས་ཡོད་རེད། ཨ་ནི་དེ་ནས་ད་ཡ་མ། ཡ་མའི་ཆས་གོས། ཡ་མའི་རྒྱན་ཆ་བཏགས་སྟངས་དང་ད་འདུག་གི་ཨ་ནི་དེ་ཡ་མའི་ཞལ་འབག་དེ་ཕྱེད་ཀར་བྱས་ན་དེ་ཕྱེད་ཀར་བྱས་ན་དེ་ད་མཚོན་དོན་དེ་དཀྲུག་ཤིང་གི་དེ་འདྲ་གི་མཚོན་དོན་ཡོད་པ། འོ་དེ་འདྲ་ཅིག་རེད། ད་དེ་ནས་ང་རང་ཚོས་ད་བོད་ཀྱི་ཞོ་སྟོན་ཟེར་བྱས་རེད་པ། ད་བོད་ཀྱི་ཞོ་སྟོན་ཟེར་དེ་ཐོག་མར་དང་པོ་འབྲས་སྤུངས་ཞོ་སྟོན་ཟེར་གྱི་རེད། འབྲས་སྤུངས་ཞོ་སྟོན་ཟེར་དེ་ནི་སྤྱི་ལོའི་དུས་རབས་17་པའི་སྐབས་ལ་ཡ་ནི་གོང་ས་ལྔ་པ་ཆེན་པོས་ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པའི་སྐབས་ལ་ཡ་ནི་ད་དབྱར་གནས་ཀྱི་སྐབས་དང་བསྟུན་བྱས་ནི། ཞོ་ཡི་སྟོན་མོ་ཕུལ། ཨ་ནི་དེའི་སྐབས་ལ་ཡང་ད་བཀྲ་ཤིས་རྟེན་འབྲེལ་མཚོན་བྱེད་ཀྱི་ཡར་ཀླུང་བཀྲ་ཤིས་ཞོལ་པ་འཁྲབ་ཡག་ལ་སོགས་པ་འོ་དེ་འདྲའི་སྲོལ་ཅིག་དར་བ་རེད། དེའི་རྗེས་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་སྐབས་ནས་ད་ལྟ་དེ་བོད་ཀྱི་ནོར་བུ་གླིང་གའི་ནང་ལོགས་ལ་ད་ལྟ་དེ་དབྱར་ཁའི་ད་ཕོ་བྲང་། དབྱར་ཁའི་སྐབས་སུ་བཞུགས་སའི་ད་ནོར་བུ་གླིང་གའི་ནང་ལོགས་ཀྱི་ཐང་མདུན་ཐང་ལ་དུ་ལྷ་མོའི་འཁྲབ་གཞུང་འདི་འདྲའི་འདྲ་མིན་འཁྲབ་སྲོལ་བྱུང་བ་རེད་པ། དེའི་སྐབས་ཀྱི་ད་ལྟ་དེ་ཆོས་རྒྱལ་ད་ལྟ་དེ་ཡོད་པ་དེ་ཆོས་རྒྱལ་ནོར་བཟང་གི་ འཁྲབ་གཞུང་གི་རྣམ་པ་ཅིག་རེད། ད་ད་ལྟ་འདི་ང་ཚོས་ག་ཚོད་ད་ཆས་གོས་ནང་ནས་དབུ་ཞྭ་དང་འབག་དང་འདི་ཚོ་འདི་བྱས་བྱས། ད་འདི་འོག་དེ་ཡོང་རྒྱུ་དེ་ག་འདི་རས་གསུམ། རས་གསུམ་ཟེར་དེ་འདི་བླ་མ་ཆེ་ཁག་དང་འདི་འདྲ་གི་མཆོད་ཡ། རས་གསུམ་ད་དུས་ཆེན་སྐབས་ལ་ཡ་མཆོད་ཡ། འདི་ཤ་གསུམ། ཤ་གསུམ་ཟེར་དེ་སྐུ་ཞབས་ལགས་ཀྱི་ཞབས་ཆས་རེད། ཨ་ནི་འདི་ཟོམ་པ། འདི་ད་མི་སྐྱ་ཕོ་མོ་མཆོད་ཡ་བྱས་ཟོམ་པ། བོད་དབུས་གཙང་ཁུལ་གྱི་མི་སྐྱ་ཕོ་མོ་འདི་ཚོ། ད་འདི་ལ་ཡ་ཀོ་ཏོ། འོ་འདི་གཅིག་པ་རེད། ད་མི་སྐྱའི་ཞབས་ཆས། དེ་ནས་ད་འདི་ཚོ་ད་འདི་རེད་ཤག་འདི་སོག་པོའི་དབུ་ཞྭ། དེ་ནས་ད་ག་ས་ཕྱི་ལོགས་ཀྱི་ཞྭ་མོ་ག་ས་ད་ཆས་གོས་ཡག་ག་དེ་ཚོ་ནང་འདྲེན་བྱེད་ཡོད་ས་མ་རེད། འོ་དེ་འདྲ་གི་དེ་བྱས། ད་འདི་དེ་ནས་ད་ཨར་ཀོང་ཟེར་ད་ཞྭ་མོ་ད་ཞྭ་མོའི་མིང་མ་འདྲ་བ་རེད། ལྕང་མདའ་བྱས། ད་དེ་ཚོ་དེ་རབ་ཏུ་བྱུང་བའི་དབུ་ཞྭ། རབ་ཏུ་བྱུང་ཟེར་ན་ད་ཨོ་རྒྱན་པཎ་ཞྭ་བྱས། ཨོ་རྒྱན་པཎ་ཞྭ། ད་དེ་ཚོའི་མཚོན་དོན། ཞྭ་མོའི་མཚོན་དོན་དེ་ཚོ་ལ་ཡ་ད་འགྲེལ་བཤད་མང་པོ། མཚོན་དོན་མང་པོ་ཡོད་རེད་བ་ལ། ད་དེ་ནས་དེ་སྒོམ་ཞྭ། ཨ་ནི་དབུ་ཞྭ་འགྲོ་ལུགས་ཟེར་སྒྲོ་ཚེམ། དབུ་ཞྭ་འགྲོ་ལུགས་དང་སྒྲོ་ཚེམ་ཟེར་ཅིང་ད་འདི་ཚོ་འདི་རབ་ཏུ་བྱུང་བའི་དབུ་ཞྭ། སྐུ་ཞབས་ལགས་དབུ་ཞྭ་བྱས། ཨ་ནི་འདི་སྟག་སེང་ཁྱུང་འབྲུག་འདི་སྟག་གི་འབག་བྱས་སེང་གེ། དེ་ནས་ཁྱུང་། འདི་གང་དེ་གཅིག་པ་རེད། སྟག་སེང་ཁྱུང་ཡོད་ཡོད་འདི་གཞན་པ། འོ་དེ་འདྲ་རེད། ད་དེ་ནས་འོ་དེ། ད་ལྟ་ད་ང་རང་ཚོས་དེ་ལྷ་མོ་འཁྲབ་དུས་དང་ད་སྔོན་མ་ལྷ་མོ་འཁྲབ་པའི་སྐབས་ལ་ཡ་ད་འདུག་སེ་ཅིག་འཁྲབ་པའི་སྐབས་ཀྱི་ད་རྣམ་པ་ཅིག་རེད་དེ། སེམས་མི་སེམས་ད་དེ་འདྲ་གི་རྣམ་པ་ཅིག་བྱས། ཨ་ནི་ད་ལྟ་དེ་རོལ་ཆ་ཁ་ཅིག་འདུག་རོལ་ཆ་དེའི་ནང་ལོགས་ལ་ཡ་འདབ་མ་དང་དེ་སུ་ན་བྱས། ཨ་ནི་དྲིལ་བུ། ད་ལྟ་རྡོ་རྗེ་དང་དྲིལ་བུ་ནང་ལོགས་ཀྱི་དྲིལ་བུ་དེ་བྱས། འོ་དེ་ད་ལྟ་དེ་རྒྱ་གླིང་། འདབ་མ་རུ། ནི་ཐང་ཁུག་ཅིག་དེ་ང་ཚོ་དེ་བོད་པའི་ད་ག་ས་རྩམ་པ་གཡོ་དུས་ཙང་དེ་འདྲའི་རྩམ་པ་དེ་འདྲ་བོད་ཡག་གི་རྩམ་པ་བླུགས་སའི་ཐང་ཁུག་དེ་ནས་ད་འདི་སིལ་སྙན། ད་སྦུག་ཆལ་དང་འདྲ་བོ་ཅིག་རེད་བ། སིལ་སྙན་ཟེར་ཅིག་འདི་འདྲ་མ་རུ་ཆུང་བ་འདི་བྱས། འོ་འདི་རེད། ད་འདི་ནས་མར་ཆས་གོས་ག་ཚོད་ད་འདི་ཆབ་ལུགས། ད་ལྟ་འདི་སྐུ་ཞབས་ལགས་ཀྱི་ད་ལྟ་འདི་ལྟ་ན་ཡག་གི་ཆབ་ལུགས་ཟེར་ཞུ་བ། ཆབ་འདི་ན་བཟའ། ཨ་ནི་འདི་ནི་དྲང་སྲོང་གི་ཞལ་འབག་སྤྱིར་བཏང་ཞི་བའི་ད་ལྟ་དེ་མཚོན་དོན་དེ་སྐུ་མདོག་དང་དེ་ཚོ་ལ་ད་ཅིག་ཞི་བའི་ཉམས་ཡོད་ནི། དྲང་སྲོང་ཟེར་དེ་ཞི་བའི་མཚོན་དོན་བྱས། ཞི་བ་དང་ཞི་རྒྱས་དབང་དྲག་དེ་མཚོན་གྱི་ཡོད་རེད་བ། ད་ལྟ་དེ་སེར་པོ་དེ་རྒྱས་པའི་ལས་མཚོན་ཡ་བྱས། དེ་ནས་ད་རྔོན་པའི་ཞལ་འབག་གི་དེ་ཞལ་གྱི་ད་ག་ཚོད་མཚོན་དོན་དེ་ཡི་དམ་ཕྱག་ན་རྡོ་རྗེ་མཚོན་དོན། དེ་ནས་དེ་ལ་ད་ཞྭ་ནག་གི་འཆམ་ཆས། དེ་ནས་ད་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་བཙུགས་ནས་ད་ཐོག་མའི་དམིགས་ཡུལ་གཞི་བཞག་བྱས་བྱས་ད་རྒྱ་གར་གཙོ་བོར་བྱས་པའི་ས་གནས་འདྲ་མ་འདྲ་ད་རྒྱལ་ཁབ་35་ལྷག་ཅིག་ནང་ལོགས་ལ་ཡ་ནི་སྐོར་སྐྱོད་ཀྱི་བོད་དོན་དྲིལ་བསྒྲགས་ལ་སོགས་པ་ད་སྒྱུ་རྩལ་གྱི་འཁྲབ་སྟོན་བྱེད་ཕྱོགས་ཀྱི་དེ་ཚོ་ལ་ཡ་ད་གདེང་འཇོག་ཆེན་པོ་གནང་བྱས་ནི་འཛམ་གླིང་གི་རྒྱལ་ཁབ་འདྲ་མིན་དང་ས་གནས་འདྲ་མིན་ནས་ཐོབ་བསྡད་ཡོད་ཀྱི་ད་གཟེངས་རྟགས་ཁག་དེ་ག་དེ་ནི་འདུག་སེ་མར་འགྲེམས་སྤེལ་ཞུ་ཡ་རེད། ད་ཨ་རི་དང་ཁེ་ན་ཌ་དང་ནི་ཡུ་རོབ་ཀྱི་རྒྱལ་ཁབ་ཁག་དང་ནི་ཤར་ཕྱོགས་ཀྱི་རྒྱལ་ཁབ་དང་དུ་བ་ནས་ཐོབ་བསྡད་ཡོད། ད་འོ་དེ་ག་དེ་ནི་མར་གཟེངས་རྟགས་དེ་ག་དེ་ནི་མར་འགྲེམས་སྤེལ་ཞུ་ཡ་རེད། ད་ ང་ཚོ་བོད་ཀྱི་ཟློས་གར་ཚོགས་པ་འདིའི་ནང་ལོགས་ཀྱི་ད་སྡེ་ཚན་གལ་ཆེ་ཤོས་ཨ་ནི་འགྲེམས་སྟོན་གྱི་དེ་ཐོག་མར་བཙུགས་ཡག་གི་དམིགས་ཡུལ་འདི་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་བཙུགས་པ་ཡིན་ཙང་། ཨ་ནི་བོད་དོན་དྲིལ་བསྒྲགས་ཀྱི་ཆེད་དུ་ད་དུ་བ་ཅིག་ང་ཚོའི་མཛད་གཙོ་རྣམ་པས་དུ་བ་འདི་ང་ཚོ་འཁྲབ་སྟོན་ཡོད་པའི་སྐབས་ལ་ཡ་ད་རྒྱལ་ཁབ་འཛམ་བུ་གླིང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ལ་སོགས་པ་ད་འདི་འདྲའི་འགོ་ཁྲིད་མཐོ་རིམ་མཐོ་ཚད་དང་ད་འདི་འདྲའི་མང་པོ་ཅིག་ཕེབས་བྱས་འདུག་དེ་གནང་དུས་ཙང་ད་དེ་འགྲེམས་སྟོན་ལ་ཡ་ཞོར་ལ་འདུག་གཟིགས་སྐོར་གནང་བྱས་ཁོ་རང་ཚོས་གདེང་འཇོག་ཆེན་པོ་གནང་། ཨ་ནི་འདུག་སེ་བྱས་ད་བོད་དོན་དྲིལ་བསྒྲགས་འདི་ཅིག་འཛམ་བུ་གླིང་གི་ས་ཆ་ག་ས་ག་ལ་ཡ་འདུག་ཁྱབ་བསྒྲགས་བྱེད་ཡག་གི་ཨ་ནི་ནུས་པ་ཁྱད་པར་ཅན་ཐོན་ཐུབ་པ་བྱུང་ཡོད་རེད། ད་ལོ་རེ་རེ་སྤྱིར་བཏང་ཆ་སྙོམས་རེ་བྱས་པ་ཡིན་ན་མི་སྟོང་ཕྲག་ཟིན་ཟིན་པ་དེ་འདྲས་ཀྱི་ཡ་དྲིལ་བསྒྲགས་ཀྱི་བྱེད་ཐུབ་པ་བྱུང་ཡོད་རེད། བྱས་ཙང་ཨ་ནི་གཞུག་མ་ད་གཟིགས་མོ་གཟིགས་མཁན་ལྷན་རྒྱས་ལ་ཡ་ད་དུས་ཁོམ་དང་དེ་འདྲས་བྱུང་པ་ཡིན་ན་ཨ་ནི་ང་རང་ཚོའི་བོད་ཀྱི་ཟློས་གར་ཚོགས་པའི་ནང་ལོགས་ལ་ཡ་ཕེབས་བྱས་ཨ་ནི་དེ་འགྲེམས་སྟོན་ཁང་ནང་ལ་ཡ་གཟིགས་སྐོར་ལ་ཕེབས་རོགས་གནང་ཞུ་བ་ཡིན། ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས།